སྒྲིག་འཛུགས་པའི་ཚོགས་གཙོ་མཆོག་དབུས་པའི་ཚོགས་མི་ཚང་མ་ལ་འཚམས་འདྲི་དང་བཅས་ནས་དོ་དགོང་2019་ལོའི་ཕྱི་ཟླ་11་པའི་ཚེས་པ་24་ཉིན་མོ་དེ་རེད། ད་མདང་དགོང་ཡན་ཆད་དེ་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ནང་ལོགས་ནས་རྩ་བའི་ས་བཅད་ཆ་ཡན་ཆད་དེ་ཡོད་ཞུས་ཟིན་པ་བྱས། ད་དོ་དགོང་རྩ་བའི་ས་བཅད་ནང་ལོགས་ནས་ས་བཅད་ཆ་པ། ཁོང་ལ་ཡིག་ཐོག་ལ་ཕེབས་པ་ནང་བཞིན་སློབ་དཔོན་ཤཱཀྱ་འོད་འཁྲུངས་ཡུལ་ངོ་སྤྲོད་དང་ཨ་ནི་གྲགས་ཅན་གྱི་བསྟན་བཅོས་བྱས་རྗེས། ཕེབས་པ་ནང་བཞིན་ད་སློབ་དཔོན་ཤཱཀྱ་འོད་ཡུལ་ག་པར་འཁྲུངས་ཡོད་མེད་འོ་ད་འཁྲུངས་ཡུལ་གྱི་སྐོར་དེ་ཐོག་མ་ངོ་སྤྲོད་ཞུ་ཡ་བྱས། ད་དེ་ལ་ཡང་ཐོག་མར་གཉན་མགོན་སྤྲུལ་སྐུ་གསུང་རབ་པས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ནང་ནས་བསྟོད་པ་ཚིགས་བཅད་ཅིག་དྲངས་ནས་ཨ་ནི་འཁྲུངས་ཡུལ་གྱི་སྐོར་ངོ་སྤྲོད་ཞུ་གི་ཡིན། ད་གཉན་མགོན་སྤྲུལ་སྐུ་གསུང་རབ་པ་ཆེ་བ་དེ་1903་ལོ་ལ་སྐུ་འཁྲུངས་ནས་1957་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་འདི་ད་ལྟ་གཉན་མགོན་སྤྲུལ་སྐུའི་གསུང་རྩོམ་མཚོ་སྔོན་མི་རིགས་དཔེ་སྐྲུན་ཁང་ནས། དེ་ནས་96་ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་413་གི་ནང་ལོགས་ལ་བསྟོད་པ་དེ་ལ་ཡང་བསྟན་རྩ་ཚུལ་ཁྲིམས་བསིལ་ཁང་དམ་པའི་གཞིར། འདུལ་བ་རྒྱ་མཚོའི་ལེགས་བཤད་ཟླ་བའི་ཚེར། ཐུབ་བསྟན་ཀུན་ནས་མཛེས་པའི་རྒྱན་གཅིག་ཏུ། བྱེད་པོ་རྣམ་སྲས་སྲས་པོ་མཆོག་གཉིས་ཞབས། གསུངས་པ་ནང་བཞིན་ད་འདུལ་བའི་བསྟན་པ་ལ་ཡང་ཨ་ནི་མཛད་རྗེས་ཤིན་ཏུ་ཆེ་བ། ཨ་ནི་ཡོངས་གྲགས་རྒྱན་དྲུག་མཆོག་གཉིས་ཀྱི་ཡ་གྱལ་དུ་གྱུར་པའི་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་འདི་སྤྱི་ཡོངས་ང་ཚོ་སྤྱི་ལོའི་དུས་རབས་ག་དུས་བྱོན་མ་བྱོན། ཨ་ནི་དེ་འདྲའི་རེད། དེ་ནང་བཞིན་གྱི་དེ་ཚོའི་སྐོར་ལ་ཡང་རྣམ་ཐར་གསལ་པོར་འཁོད་པ་གཅིག་ད་ལྟ་བར་དུ་ཕལ་ཆེར་མཇལ་ཡ་མི་འདུག་དཀོན་པོ་རེད། དེ་ནང་བཞིན་གྱི་རྣམ་ཐར་གྱི་དཔྱད་གཞིའི་ཡིག་ཆ་ཧ་ཅང་གི་དཀོན་པོ་ཡིན་པ་ཙམ་མ་ཟད། ཨ་ནི་ཡོངས་གྲགས་ཀྱི་གསུང་སྲོལ་འགའ་ཤས་ཡང་ང་ཚོ་ཞིབ་ཕྲ་བར་དཔྱད་པ་བྱས་པ་ཡིན་ན་དོན་ལ་ཡང་གནས་པ་དཀའ་ལས་ཁག་པོ་ཡིན་པ། ཨ་ནི་དཔྱད་གཞིའི་ཡིག་ཆ་ཁ་ཤས་ཅིག་ང་ཚོ་ད་ཡོད་པ་དེ་ཚོའི་ཨ་ནི་ཡོངས་གྲགས་ཀྱི་གསུང་སྲོལ་དང་མ་མཐུན་པ་དེ་འདྲ་ཡོད་པ། ཨ་ནི་ཀུན་མཁྱེན་བུ་སྟོན་ཐམས་ཅད་མཁྱེན་པས་མཛད་པའི་ད་ལྟ་བུ་སྟོན་ཆོས་འབྱུང་གི་ནང་ལོགས་ལ་སློབ་དཔོན་ཡོན་ཏན་འོད་ཀྱི་ཨ་ནི་སློབ་མ་ཡིན་དང་མིན། དེ་ནང་བཞིན་གྱི་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་གསུང་གི་དཀར་ཆག་ཙམ་མ་གཏོགས་ཡང་སློབ་དཔོན་ཡོན་ཏན་འོད་ཀྱི་རྣམ་ཐར་སྐོར་དམིགས་བསལ་གསལ་ཡོད་མ་རེད། དེ་ནང་བཞིན་གྱི་ད་ལྟ་པཎ་ཆེན་ཤཱཀྱ་མཆོག་ལྡན་གྱིས་མཛད་པའི་ཨ་ནི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་རེད། དེ་ནང་བཞིན་གྱི་འཕགས་པ་ཡོན་ཏན་འོད་དང་དཔལ་ལྡན་ཟླ་བ་གྲགས་པ་ལ་སོགས་པ། འོ་ད་ཁོ་རང་ཚོས་ཡང་རྟོགས་བརྗོད་མཛད་ཡོད་པ་དེ་ཡིན་པས་ནས་ཨ་ནི་རྒྱན་དྲུག་མཆོག་གཉིས་ཀྱི་ནང་ལོགས་ནས་སློབ་དཔོན་ཤཱཀྱ་འོད་ཀྱི་རྟོགས་བརྗོད་ལ་སོགས་པ་དེ་འདྲའི་དམིགས་བསལ་ཡང་མཛད་མི་འདུག་ལྷག་པར་དུ་ད་ལྟ་རྒྱན་དྲུག་མཆོག་གཉིས་དང་པཎ་གྲུབ་17། ཨ་ནི་ཐུན་མོང་དང་སོ་སོའི་བསྟོད་ཚོགས་དང་རྟོགས་བརྗོད་ལ་སོགས་པ་ཁྱོན་བསྡོམས་བོད་པའི་རིས་མེད་མཁས་པ་རྣམ་པ་ཚོས་མཛད་པའི་རྟོགས་བརྗོད་ཀྱི་རིགས། བསྟོད་ཚོགས་རིགས་108་ཙམ་ཅིག་ད་ལྟ་ཐབས་འཚོལ་ཐུབ་པ་རེད། དེ་ཚོའི་ནང་ལོགས་ནས་སློབ་དཔོན་སངས་རྒྱས་བསྐྱངས་དང་སློབ་དཔོན་ལེགས་ལྡན་འབྱེད་དང་འཕགས་པ་གྲོལ་སྡེ་བཅས་ཀྱི་པཎ་གྲུབ་རྣམ་པ་གསུམ་པོ་དེ་ཚོ་ལ་ཡང་ཨ་ནི་བོད་ཀྱི་མཁས་པས་མཛད་པའི་ཨ་ནི་བསྟོད་པ་དང་རྟོགས་བརྗོད་རིགས་དེ་འདྲ་ཅི་ཡང་མི་འདུག་ད་དེ་ནས་རྒྱན་དྲུག་མཆོག་གཉིས་ཀྱི་དབང་དུ་བཏང་བ་ཡིན་ན། རྒྱན་དྲུག་མཆོག་གཉིས་ཀྱི་རྟོགས་བརྗོད་ཁོངས་གཏོགས་ལ་ཡང་ད་སློབ་དཔོན་ཤཱཀྱ་འོད་ཀྱི་རྟོགས་བརྗོད་མདོར་བསྡུས་ཅིག་ཡོད་རེད་མ་གཏོགས། དེ་མ་ཡིན་པའི་རྒྱ་གར་ཆོས་འབྱུང་ནང་ལོགས་ཆ་བཞག་པ་ཡིན་ན་སློབ་དཔོན་ཤཱཀྱ་འོད་བྱོན་པའི་ཨ་ནི་དུས་སྐབས་ཙམ་ཅིག་མ་གཏོགས་དམིགས་བསལ་དེ་འདྲ་གང་གསལ་མི་འདུག་འོ་ད་དེ་ལ་སོགས་པའི་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་སྐོར་ལ་ཡང་ད་འཕགས་བོད་བལ་གསུམ་ཟེར་ན་མི་འདུག་རྒྱ་གར་ནས་བོད་དུ་མཆེད་པའི་དཔྱད་གཞིའི་ཡིག་ཆ་ཧ་ཅང་གི་དཀོན་པོ་ཆགས་བསྡད་ཡོད་རེད། དེ་ཡང་ད་ལྟ་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ནང་ལ་གཞི་བཞག་བྱས་པ་ཡིན་ན། ད་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐ་མཆོག་དེ་1575་ལོ་ལ་སྐུ་འཁྲུངས་ནས་1634་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱ་གར་ཆོས་འབྱུང་གི་ཁུངས་འདི་ད་ལྟ་ཟི་ཁྲོན་མི་རིགས་དཔེ་སྐྲུན་ཁང་ནས་86་ལོ་ལ་པར་བཤུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་247་གྱི་ནང་ལོགས་ལ་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་སྐབས་ལ་ཡང་། སློབ་དཔོན་ཤཱཀྱ་འོད་ཨ་ནི་ནུབ་ཕྱོགས་ལ་སྐུ་འཁྲུངས་རྗེས་ཁ་ཆེའི་ཡུལ་ལ་ཡང་འགྲོ་དོན་མཛད་པ་རེད་ཟེར་གི་དེ་འདྲ་ཅིག་མ་གཏོགས་ཡོད་མ་རེད། ད་ཡིན་པ་ཡིན་ནའི་བཙུན་པ་དཀོན་མཆོག་འཇིགས་མེད་དབང་པོས་མཛད་པའི་འཛམ་གླིང་མཛེས་པར་བྱེད་པའི་རྒྱན་དྲུག་མཆོག་གཉིས་ལ་ཡང་གསོལ་བ་འདེབས་པ་ཕན་བདེའི་དཔག་བསམ་ལྗོན་ཤིང་གི་ནང་ལོགས་ལ། ད་བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་མཆོག་དེ་1728་ལོ་ལ་སྐུ་འཁྲུངས་ནས་1791་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་འདི་ད་ལྟ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོའི་གསུང་འབུམ་པོད་ཉ་པ་དེ་རེད། དེའི་བསྟོད་ཚོགས་ཀྱི་དཔེ་རིང་ཤོག་གྲངས་31་གི་རྒྱབ་ཤོག་ཡིག་ཕྲེང་དྲུག་པ་ནས། སྟོབས་བཅུ་མངའ་བའི་ལེགས་གསུང་འདུལ་བའི་གྲུ། ཕུལ་བྱུང་ཚངས་སྤྱོད་དར་ཆེན་རབ་འཕྱར་ནས། ལུས་ཅན་འཁོར་བའི་མཚོ་ལས་སྒྲོལ་མཛད་པའི། དེད་དཔོན་ཤཱཀྱ་འོད་ལ་གསོལ་བ་འདེབས་གསུངས་པ་ནང་བཞིན། འོ་ད་དེ་ལྟ་བུའི་སློབ་དཔོན་ཨ་ནི་འདུལ་བའི་དེད་དཔོན་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ཏོག་ཙམ་ཞལ་གསལ་བ་རོ་དེ་ག་པར་གསལ་ཡོད་རེད་ཟེར་ལབ་པ་ཡིན་ན། ད་ལྟ་ཁྲི་ཟུར་མཁན་པོ་བློ་གྲོས་བཟང་པོས་སྦྱར་བའི་རྒྱན་དྲུག་མཆོག་གཉིས་ཀྱི་རྣམ་ཐར་དང་ལྟ་བ་མདོར་བསྡུས་ཟེར་དེའི་ནང་ལ་གསལ་ཡོད་རེད། ད་དེ་མཛད་པ་པོ་ཁྲི་ཟུར་མཁན་པོ་བློ་གྲོས་བཟང་པོ་མཆོག་དེ་1924་ལོ་ལ་སྐུ་འཁྲུངས་ནས་1986་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་ད་ལྟ་ལྟ་བ་དང་རྣམ་ཐར་སྐོར་དེ། རྣམ་ཐར་དང་ལྟ་བ་མདོར་བསྡུས་དེའི་དཔེ་རིང་གི་ཤོག་གྲངས་55་འི་མདུན་ཤོག་གཉིས་པ་ནས་ད་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་སྐབས་དེར་ཡང་། སློབ་དཔོན་ཤཱཀྱ་འོད་དེ་ནུབ་ཕྱོགས་ལ་སྐུ་འཁྲུངས་ནས་མཐའ་མ་ཨ་ནི་མ་ག་དྷ་ལ་བཞུགས་པའི་མཁན་པོ་བསོད་ནམས་གྲགས་པ་དང་ཞི་བ་འོད་ཀྱི་སློབ་མ་ལ་ཡང་ཨ་ནི་འདུལ་བ་འོད་ལྡན་ནང་ལོགས་ནས་བཤད་བཞག་ཨ་ནི་སློབ་དཔོན་ཤཱཀྱ་འོད་ཀྱི་འདུལ་བ་སུམ་བརྒྱ་པ་དང་ཨ་ནི་རང་འགྲེལ་འོད་ལྡན་ མཛད་པ་ལ་སོགས་པ་རྒྱ་གར་གྱི་རྒྱལ་པོ་གོ་པཱ་ལས་ཨ་ནི་མ་ག་དྷ་ལ་སོགས་པ་དེ་ཚོ་དབང་བསྒྱུར་བྱེད་པའི་སྐབས་ལ་ཨ་ནི་སློབ་དཔོན་ཤཱཀྱ་འོད་དེ་ཁ་ཆེའི་ཡུལ་ལ་ཡང་འགྲོ་དོན་མཛད་པ་རེད་ཟེར། ད་རྣམ་ཐར་རྒྱས་པ་དེ་ཁ་གསལ་བ་དེ་འདི་རེད། དེ་འདྲ་ཅིག་མ་གཏོགས་གསལ་ཡོད་མ་རེད། རྒྱས་པ་དེ། ད་དེ་ནས་ང་ཚོ་གཡུང་དྲུང་བོན་གྱི་མཁས་པ་དཔལ་ལྡན་ཚུལ་ཁྲིམས་ཀྱིས་བརྩམས་པའི་ཆོས་འབྱུང་ཀུན་གསལ་མེ་ལོང་། ད་མཁས་པ་དཔལ་ལྡན་ཚུལ་ཁྲིམས་འདི་1900། གཡུང་དྲུང་བོན་གྱི་མཁས་པ་ད་ལྟ་དཔལ་ལྡན་ཚུལ་ཁྲིམས་མཆོག་དེ་1904ལོ་ལ་སྐུ་འཁྲུངས་ནས་1972ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་བརྩམས་པའི་ད་ལྟ་ཆོས་འབྱུང་ཀུན་གསལ་མེ་ལོང་གི་ཁུངས་འདི་ད་ལྟ་བོད་ཀྱི་དཔེ་མཛོད་ཁང་ནས་2013ལོ་ལ་པར་དུ་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་ཨ་ནི་41གི་ནང་ལོགས་ལ་སློབ་དཔོན་ཤཱཀྱ་འོད་དེ་ཡོངས་གྲགས་གོང་གི་རྣམ་ཐར་དང་མཚུངས་པ་ཨ་ནི་ནུབ་ཕྱོགས་ལ་སྐུ་འཁྲུངས། མ་ག་དྷའི་མཁན་པོ་བསོད་ནམས་གྲགས་པ་དང་ཞི་བ་འོད། ཁོང་གི་རྣམ་པ་དྲུང་ནས་ཨ་ནི་འདུལ་བའི་སྡེ་སྣོད་ཉན་སྦྱངས། ཨ་ནི་མཐར་ཕྱིན་ནས་འདུལ་བ་སྨྲ་བའི་ཨ་ནི་མཆོག་གི་ཁྲི་ལ་ཡང་བཞུགས་པ་རེད། ཁོང་གིས་ཨ་ནི་འདུལ་བ་སུམ་བརྒྱ་པ་དང་རང་འགྲེལ་འོད་ལྡན་ལ་སོགས་པ་མང་པོ་མཛད་པ་རེད། དེ་ནས་ཁ་ཆེའི་ཡུལ་ལ་ཡང་འགྲོ་དོན་མཛད་ནས་བཞུགས་པ་རེད། སྤྱིར་ཨ་ནི་འདུལ་བ་ལ་ཡང་ད་ལྟ་བཤེས་གཉེན་དྲུག་དང་ཨ་ནི་ཕར་ཕྱིན་ལ་ཡང་ད་ལྟ་བཀའ་བབས་དྲུག་ཟེར་ཨ་ནི་ཡོངས་སུ་གྲགས་པ་རེད་ཟེར། ད་རྣམ་ཐར་རྒྱས་པ་རུ་དེ་འདྲ་ཅིག་མ་གཏོགས་གསལ་ཡོད་མ་རེད། ད་དེ་ནང་བཞིན་གྱི་ད་ལྟ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོས་མཛད་པའི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ཀྱིས་བསྡུས་པའི་ནང་ལོགས་ལ། ད་བཙུན་པ་དཀོན་མཆོག་འཇིགས་མེད་དབང་པོ་མཆོག་དེ་1728ལོ་ལ་སྐུ་འཁྲུངས་ནས་1791ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་རྒྱན་དྲུག་མཆོག་གཉིས་ཀྱི་བསྟོད་པའི་ཁུངས་འདི་ད་ལྟ་བཙུན་པ་དཀོན་མཆོག་འཇིགས་མེད་དབང་པོའི་གསུང་འབུམ་པོད་2པ་དེའི་བསྟོད་ཚོགས་ཀྱི་དཔེ་རིང་ཤོག་གྲངས་31གི་སྟེང་ཤོག་ཡིག་ཕྲེང་གཉིས་པ་ནས་བསྟོད་པ་དེ་ལ་ཡང་འདུལ་བ་འབུམ་སྡེའི་གཞུང་གི་མཐར་སོན་ནས། དགག་སྒྲུབ་སྣང་བས་དཔྱད་པ་མ་ལུས་པ། སྟོན་ལ་ཐུབ་དབང་བརྙེས་པ་ལྟར་གྱུར་པ། ཤཱཀྱ་འོད་ཀྱི་ཞབས་ལ་ཕྱག་འཚལ་ལོ། གསུངས་པ་ནང་བཞིན་སློབ་དཔོན་ཤཱཀྱ་འོད་རང་ཉིད་ཀྱིས་མཛད་པའི་ཨ་ནི་འདུལ་བ་འོད་ལྡན་གྱི་ནང་ལོགས་ནས་ད་ལྟ་མཁན་པོ་བསོད་ནམས་གྲགས་པ་དང་སློབ་དཔོན་ཞི་བ་འོད་གཉིས་ཀྱི་སློབ་མ་ཡིན་པ་ཞལ་གསལ་པོ་བཅས་གསུངས་ཡོད་རེད། དེ་ནང་བཞིན་གྱི་སློབ་མ་དང་བླ་མ་དེ་ཚོ་ལ་ཡང་བརྟེན་ནས་ཨ་ནི་འགྲེལ་པ་དོན་གསལ་བརྩམས་པ་གསུངས་པ་ནང་བཞིན་བྱས་ནས་གང་ལྟར་སློབ་དཔོན་ཆེན་པོ་ཤཱཀྱ་འོད་རབ་ཏུ་བྱུང་སའི་ཡུལ་དེ་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡིན་པ། ཨ་ནི་དེ་ཡང་དཔལ་ནཱ་ལེནྡྲའི་གཙུག་ལག་ཁང་གི་མཁན་པོ་བསོད་ནམས་གྲགས་པའི་དྲུང་ནས་རབ་ཏུ་བྱུང་བ། ཨ་ནི་དེའི་རྗེས་ལ་ཡང་སློབ་དཔོན་ཞི་བ་འོད་དགེ་བའི་བཤེས་གཉེན་ལ་བརྟེན་ནས་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ལ་ཡང་ད་འདུལ་བའི་སྡེ་སྣོད། མངོན་པའི་སྡེ་སྣོད། མདོ་སྡེའི་སྡེ་སྣོད་བཅས་སྡེ་སྣོད་གསུམ་ལ་ཡང་སྦྱང་ཡ། ལྷག་པར་དུ་སྡེ་སྣོད་གསུམ་གྱི་ནང་ལོགས་ནས་འདུལ་བའི་སྡེ་སྣོད་ཀྱི་ད་གཞུང་གི་མ་ལུས་པ་ཆ་ཚང་ལོ་ལ་ཡང་ཨ་ནི་གསན་སྦྱོང་མཐར་ཕྱིན་པ་མཛད་ནས་ཨ་ནི་དམ་ཆོས་འདུལ་བའི་ད་སྨྲ་བའི་ཨ་ནི་ཁྱུ་མཆོག་ལ་ཡང་གྱུར་ཡ། ཨ་ནི་སྡེ་སྣོད་འཛིན་པའི་སློབ་མ་ལ་ཆ་བཞག་པ་ནས་མང་པོ་ཅིག་བྱོན་ནས་ཨ་ནི་བསྟན་པའི་རྒྱལ་མཚན་བཤད་སྒྲུབ་འཁོར་ལོ་གསུམ་གྱི་ཡང་རྩེ་ལ་ཡང་རྣམ་པར་བསྒྲེངས་བྱས། མདོར་བསྡུས་པ་ཡིན་ན་རྒྱལ་བསྟན་རིན་པོ་ཆེ་གསལ་བའི་སྒྲོན་མེ་གཅིག་པུ་ལ་ཡང་གྱུར་པ་དེ་འདྲ་ཅིག་ཆགས་བསྡད་ཡོད་རེད། ད་གཞན་ཡང་ད་ལྟ་རྒྱའི་མཁན་པོ་གྲགས་པ་རྒྱལ་མཚན་གྱིས་མཛད་པའི་མཉམ་མེད་ཤཱཀྱའི་རྒྱལ་པོ་དང་ཨ་ནི་འཛམ་གླིང་མཛེས་བྱེད་རྒྱན་དྲུག་མཆོག་གཉིས་ཀྱི་རྟོགས་པ་བརྗོད་པ་ལྷ་ཡི་དཔག་བསམ་ལྗོན་ཤིང་ལས། ད་ལྟ་སློབ་དཔོན་ཡོན་ཏན་འོད་ཀྱི་ཁ་ས་ཤཱཀྱ་འོད་ཀྱི་རྟོགས་བརྗོད། ཤཱཀྱ་འོད་ཀྱི་རྟོགས་བརྗོད་ད་ལྟ་ཡལ་འདབ་དགུ་པའི་ནང་དེ་འདྲ་གསུངས་ཤག་ད་རྒྱའི་མཁན་པོ་གྲགས་པ་རྒྱལ་མཚན་མཆོག་དེ་1762ལོ་ལ་སྐུ་འཁྲུངས་ནས་1835དང་37འདི་གཉིས་གང་རུང་ཞིག་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་རྟོགས་བརྗོད་དེ་ད་ལྟ་རྟོགས་བརྗོད་ལྷ་ཡི་དཔག་བསམ་ལྗོན་ཤིང་ཟེར་པོད་ཀ་པ་དེ་རེད། དེའི་དཔེ་རིང་གི་ཤོག་གྲངས་དང་པོའི་མདུན་ཤོག་ཨ་ནི་ཡིག་ཕྲེང་དང་པོ་ནས་བསྟོད་པ་དེ་ལ་ཡང་། ཚངས་སྤྱོད་འདུལ་བའི་ལུགས་བཟང་དྲི་མེད་པ། ཐུབ་པའི་དགོངས་པ་ཇི་བཞིན་སྐྱོང་བ་ཡི། སྔོན་བྱོན་འཕགས་བོད་འདུལ་འཛིན་མཐའ་དག་ལ། རྣམ་ཐར་རྗེས་སུ་དྲན་པ་གུས་པས་བསྟེན། ཁྱད་པར་མང་ཐོས་ཅན་གྱི་སྡེ་བཞིའི་ལུང་། དགག་སྒྲུབ་སྣང་བའི་ལམ་ནས་ཐར་འདོད་ཀུན། ཞི་བའི་དཔལ་ལ་བཀོད་པའི་དྲང་སྲོང་ཆེ། ཤཱཀྱ་འོད་ལ་གུས་པ་ཆེན་པོས་འདུད། ཅེས་གསུངས་པ་ནང་བཞིན་སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ང་ཚོ་བསྟན་བཅོས་ལ་མཚོན་པ་ཡིན་ན། ཨ་ནི་བོད་གངས་ཅན་གྱི་ལྗོངས་ལ་ཡང་ད་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་ནས་གྲགས་ཆེ་བ་དེ་ད་ནི་གཞུང་ཆེན་བཀའ་པོད་ལྔའི་ཡ་གྱལ་ཨ་ནི་འདུལ་བའི་བསྟན་བཅོས་ཁྱད་དུ་འཕགས་པ་དེ་ད་ནི་འདུལ་བ་སུམ་བརྒྱ་པ་རེད། སུམ་བརྒྱ་པའི་རང་འགྲེལ་འགྲེལ་པ་འོད་ལྡན་བཅས་སུམ་བརྒྱ་པ་རྩ་འགྲེལ་ལ་སོགས་པ་འདི་འདྲས་ཀྱི་ད་འདུལ་བའི་གཞུང་མང་པོ་ཞིག་ལྗགས་རྩོམ་གནང་ནས་བདེ་བར་གཤེགས་པའི་དམ་པའི་ཆོས་འདུལ་བའི་ཨ་ནི་བདུད་རྩིའི་ཉིང་ཁུས་སྐལ་ལྡན་གདུལ་བྱའི་དོན་དུ་ཤེས་རབ་ཀྱི་དབང་པོ་རྒྱས་པར་མཛད་ནས་དེ་འདྲས་ཀྱི་ཧ་ཅང་གི་བཀའ་དྲིན་ཆེན་པོ་ཅིག་ཆགས་བསྡད་ཡོད་རེད། དེ་ནང་བཞིན་གྱི་ད་ལྟ་རྒྱའི་མཁན་པོ་གྲགས་པ་རྒྱལ་མཚན་གྱིས་མཛད་པའི་ད་ལྟ་རྟོགས་བརྗོད་དེ་ད་རྟོགས་བརྗོད་ཀྱི་ཤོག་གྲངས་དེ་46གི་རྒྱབ་ཤོག་ཡིག་ཕྲེང་ལྔ་པ་རེད། གཞན་དག་གཅིག་པ་བྱས། འོ་དེའི་ནང་ལོགས་ལ། དབང་པོ་རྡོ་རྗེའི་སྡེབ་སྦྱོར་གྱིས། དགེ་ཚུལ་བསླབ་བྱ་འོད་ལྡན་གྱི། ཐོག་མར་ཚུལ་ཁྲིམས་ལ་བརྟེན་ནས། འདོད་ཀུན་སྤངས་ཤིང་འགོག་ལམ་ཐོབ། བདུད་བཞི་བཅོམ་པའི་ཡོན་ཏན་གྱིས། བཅོམ་ལྡན་འདས་ལ་བསྟོད་ཚུལ་ནི། ངེས་པར་འབྱུང་བའི་ཚུལ་ཁྲིམས་སྡུག་བསྔལ་སྤོང་། འཇིག་ཚོགས་ལྟ་བ་གདོན་གྱི་རྩ་བ་འཇོམས། དཔལ་འབྱོར་ས་དང་མེ་ཏོག་ཟླ་ཅན་འཇོམས། སངས་རྒྱས་ལ་ནི་དགོས་གཏུགས་ཤེས་པར་བྱ། དེ་ནས་བླ་མའི་མཚན་ཉིད་དང་། དེ་ལ་བསྙེན་བཀུར་བྱེད་པའི་ཚུལ། དགེ་ཚུལ་བསླབ་བྱ་མདོར་བསྡུས་པ། འོད་ལྡན་རང་ལས་འདི་སྐད་འདི་ལྟར་གསུངས། ཚུལ་ཁྲིམས་ལྡན་ཞིང་འདུལ་བའི་ཆོ་ག་ཤེས། ནད་པར་སྙིང་བརྩེ་འཁོར་ནི་དག་པ་དང་། ཆོས་དང་ཟང་ཟིང་ཕན་འདོགས་ལ་བརྩོན་པ། དུས་སུ་སྟོན་པ་དེ་དག་བླ་མར་བསྔགས། ཅེས་གསུངས་པ་ནང་བཞིན་འོ་ད་གསུང་དེ་ཚོའི་ནང་ལོགས་ནས་ད་དབང་པོའི་ཏོག་ལྟ་བུའི་ཨ་ནི་སྡེབ་སྦྱོར་གྱི་ཆིངས་བྱས་མདོར་བསྡུས་པ་ནི་དགེ་ཚུལ་གྱི་བསླབ་བྱ་དུ་བ་འོད་ལྡན་དེ་ཨ་ནི་ཐོག་མར་ལྗགས་རྩོམ་གནང་ཡིན་ཞེས་གསལ་ཡོད་རེད། དེ་ནང་བཞིན་གྱི་འགྲེལ་པ་འོད་ལྡན་རང་ཉིད་ལ་ཆ་བཞག་པ་ཡིན་ན་ད་འགྲེལ་པ་འོད་ལྡན་གྱི་ཁུངས་དེ་ད་ལྟ་བསྟན་འགྱུར་དཔེ་བསྡུར་མའི་བསྡུ་བ་པོས་བཤད་པའི་ཤུགས་དེ་ཨང་གྲངས་93པ་དེའི་ཤོག་གྲངས་418ཀྱི་ནང་ལོགས་ལ། དེ་ཉིད་དོན་ནི་གཏན་ལ་འབེབས་པ་རྣམས་ཀྱིས་ནཱ་ལེནྡྲ་ཡི་དར་ལ་དར་བ་ཡིན་ཞེས་གསུངས་ཡོད་རེད། འདི་གསུངས་པ་ནང་བཞིན་བྱས་ག་ད་འདུལ་བའི་གཞུང་ལུགས་འདི་གཏན་ལ་འབེབས་པའི་ཆ་བཞག་པ་ཡིན་ན་དཔལ་ནཱ་ལེནྡྲའི་གཙུག་ལག་ཁང་ཡིན་པ་ལས་གསུངས་ཡོད་རེད། སློབ་དཔོན་ཤཱཀྱ་འོད་ཀྱིས། ཨ་ནི་འདུལ་བའི་འོད་ལྡན་ཟེར་ཅིང་ཡོངས་སུ་གྲགས་པའི་ད་བསྟན་བཅོས་ཕུལ་དུ་བྱུང་བ། འོ་ད་འདི་ལེགས་སྦྱར་སྐད་ནས་བོད་སྐད་ཚུར་བསྒྱུར་མཁན་འདི་རྒྱ་གར་གྱི་མཁན་པོ་ས་བ་རྒྱ་དེ་བ་དང་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་གཙང་དེ་བོན་དང་རཀ་ཤི་ཏས་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་ཡོད་རེད། ད་འདི་ཡི་ཚུར་བསྒྱུར་མཁན་གྱི་བན་དེ་གཙང་དེ་བོན་རཀ་ཤི་ཏ་ཟེར་འདི་ང་ཚོ་སྤྱི་ལོའི་དུས་རབས་8པའི་དུས་སྟོད་དེ་འདྲའི་ཅིག་ལ་ཡ་བོད་གངས་ཅན་གྱི་ལྗོངས་ལ་སྐུ་འཁྲུངས། ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐབས་ལ་ཡ་ནི་ལོ་ཙཱ་བ་སྙན་གྲགས་ཧ་ཅང་ཆེན་པོ་ཆགས་པ་དེ་འདྲ་ཅིག་རེད། ད་ཁོང་གིས་བསྒྱུར་བའི་བསྒྱུར་རྩོམ་ལ་ཆ་མཚོན་པ་ཡིན་ན་ཐོག་མར་ང་ཚོ་བཀའ་འགྱུར་གྱི་ནང་ལོགས་ནས་ཕྱོགས་བཅུ་མེ་མ་རྣམ་པར་གསལ་བ་ཞེས་བྱ་བའི་མདོ་ད་ལྟ་ཤོ་ལོ་ཀ་50བྱས་པ་150བྱས་པ་གཅིག་ཡོད་རེད། དེ་ནས་གཉིས་པ་དེ་ལ་ཡ་ད་ལྟ་སངས་རྒྱས་རབས་བདུན་ཟེར་ཡ་གི་ཤོ་ལོ་ཀ་ཡང་105བྱས་པ་གཅིག་ཡོད་རེད། ད་བསྟན་འགྱུར་དབང་དུ་བཏང་བ་ཡིན་ན་ད་ལྟ་རྣམ་པར་བཤད་པའི་རིགས་པའི་མདོ་སྡེ་ཨ་ནི་དུམ་བུ་100། དེ་ནས་ལས་གྲོལ་བའི་རབ་ཏུ་བྱེད་པའི་འགྲེལ་པ་ལ་སོགས་པ་དེ་ཚོ་ད་ལྟ་ལོ་ཙཱ་བ་དེས་ལེགས་སྦྱར་སྐད་ནས་བོད་སྐད་ལ་བསྒྱུར་བའི་ལོ་ཙཱ་བ་དེ་རེད། འོ་དེ་འདྲ་ཡིན་དུས་སློབ་དཔོན་ཤཱཀྱ་འོད་ཀྱི་གསུང་དེ་ཚོ་ད་ལྟ་ཨ་ནི་ཞུ་ཆེན་གྱི་ལོ་ཙཱ་བ་བན་དེ་གཙང་དེ་བོན་དང་རཀ་ཤི་ཏས་བསྒྱུར་བ་ལ་མཚོན་པ་ཡིན་པ་ཡིན་ན། སློབ་དཔོན་ཤཱཀྱ་འོད་ཀྱིས་གསུང་ལྗགས་རྩོམ་མཛད་ནས་ད་དུས་ཚོད་རིང་པོར་མ་སོང་བའི་རྗེས་ལ་ཡང་སྤྱི་ལོའི་དུས་རབས་8པའི་དུས་མཇུག་ལ་ཨ་ནི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་གྱི་སྐུ་དུས་ལ་ལེགས་སྦྱར་སྐད་ནས་བོད་སྐད་ལ་ཚུར་བསྒྱུར་བ་ཅིག་ཆགས་ཡོང་དུས་ཕལ་ཆེར་ཨ་ནི་པཎ་གྲུབ་17གྱི་ནང་ལོགས་ནས་གསུང་ལྗགས་རྩོམ་གནང་ནས་ད་བོད་སྐད་ལ་ཚུར་བསྒྱུར་བའི་དུས་ཚོད་ད་ཐུང་ཐུང་ཅིག་ནང་ལ་ཡང་དུས་ཚོད་ད་ག་རང་ནས་བསྒྱུར་ཐུབ་པ་ཅིག་བྱུང་ཡོད་རེད། འོ་ད་འདི་གཅིག་རེད། དཔེ་མཚོན། དེ་ནས་ད་གཞན་ཡང་ཁ་ཆེའི་ད་ལྟ་མཁས་པ་ཆེན་པོ་དཔལ་ལཀྵྨཱིའི་ཞལ་ནས་མཛད་པའི་ད་ལྟ་རིམ་པ་ལྔ་པའི་ད་ལྟ་འགྲེལ་པ་དོན་གསལ། འོ་ད་འདིའི་ནང་དེ་འདྲ་གསུངས་ཤག་ད་འདིའི་ཁུངས་འདི་ད་ལྟ་བསྟན་འགྱུར་དེ་རེད། ག་རེ་ཟེར་རེད། དཔེ་བསྡུར་མའི་རྒྱུད་པོད་ཆ་དགུ་གཅིག་དེ་བ་འདྲ་19པ་དེའི་ཤོག་གྲངས་521གི་ནང་ལོགས་ལ། ཕྱག་འཚལ་བ་དེ་ཡང་རྣམ་པ་གསུམ་ཡིན་ཏེ། མཐུན་པ་དང་མངོན་པར་འདོད་པ་དང་གཉིས་ཀའི་བདག་ཉིད་ཅན་ནོ། དེ་ལ་མཐུན་པ་ནི་གང་ཞིག་གཞུང་མཛད་པའི་འདོད་པ་མ་ཡིན་ཏེ། གཞུང་ལ་རིགས་པ་ཁོ་ནའོ། དཔེར་ན་སོ་སོར་ཐར་པའི་སྡོམ་པ་ལ་རྗེས་སུ་མཐུན་པ་ནི་དགེ་སློང་གི་ཀ་རི་ཀ་རྣམས་ཀྱིས་དང་པོ་ཕྱག་རྒྱ་འཚལ་བ་སྟེ། དཔལ་གྱི་ཕུན་སུམ་ཚོགས་པའི་ས་དང་ཞེས་བྱ་བ་ལ་སོགས་པ་སྟེ། ཆགས་པ་དང་བྲལ་བའི་བཅོམ་ལྡན་འདས་ལ་ཕྱག་འཚལ་ལོ། དེ་ལ་སློབ་དཔོན་ཤཱཀྱ་འོད་ལ་ཡི་དམ་གྱི་ལྷ་འཇམ་དཔལ་ལ་སོགས་པའོ་ཞེས་གསུངས་ཤག་དེ་ལ་བལྟས་པ་ཡིན་ན་སློབ་དཔོན་ཤཱཀྱ་འོད་ལ་ཡང་ཡི་དམ་རྗེ་བཙུན་འཇམ་དཔལ་དབྱངས་ཀྱི་ཕལ་ཆེར་ཞལ་གཟིགས་བྱུང་བའི་བཟོ་ཅིག་ཟེར་བསྡད་ཤག་དེའི་དམིགས་བསལ་གྱི་རྣམ་ཐར་རབ་གཅིག་དེ་རེད། འོ་ལགས་སོ། ད་དེ་ནས་སློབ་དཔོན་ཤཱཀྱ་འོད་ཀྱི་རྣམ་ཐར་ངོ་སྤྲོད་ཞུ་ཡས་ལ་ཡ། ཨ་ནི་རྩ་བའི་ས་བཅད་ཉ་པ། ད་གཙོ་བོ་དེ་སློབ་དཔོན་ཤཱཀྱ་འོད་ནུབ་ཕྱོགས་ལ་སྐུ་འཁྲུངས་ནས་ཨ་ནི་ཁ་ཆེའི་ཡུལ་ལ་འགྲོ་དོན་མཛད་གསུངས་པ་རེད། ད་ནུབ་ཕྱོགས་སུ་འཁྲུངས་ཟེར་གི་ནུབ་ཕྱོགས་ད་ཁ་ཕྱོགས་ཙམ་གྱིས་མ་གཏོགས་ཞལ་གསལ་པོ་གང་ཡང་ཡོད་མ་རེད། ད་ཅི་ངས་འཁྲུངས་ས་དེ་ཁ་ཆེའི་ཡུལ་ལ་བི་སུ་རེད། དེ་འཁྲུངས་བསྡད་ཡོད་རེད། ད་གཙོ་བོ་ནུབ་ཕྱོགས་ལ་ཡང་སྐུ་འཁྲུངས་ནས་ཁ་ཆེའི་ཡུལ་ལ་འགྲོ་དོན་མཛད་པ་ཡིན་པ་ཡིན་ཙང་། ཨ་ནི་ཁ་ཆེའི་ཡུལ་ད་འགྲོ་དོན་མཛད་སའི་ཁ་ཆེའི་ཡུལ་དེ་ག་འདྲ་ཅིག་ལ་ཡང་ངོས་འཛིན་དགོས་རེད། འོ་ད་དེའི་སྐོར་དེ་གཤམ་ལ་ངོ་སྤྲོད་ཞུ་གི་ཡིན། ད་སློབ་དཔོན་ཤཱཀྱ་འོད་ཀྱིས་ཙམ་མ་ཟད་ང་ཚོ་བོད་གངས་ཅན་གྱི་ལྗོངས་ཀྱི་ལོ་ཙཱ་བ་དང་པཎྜི་ཏ་ལོ་ཙཱ་བ་མང་པོ་ཞིག་ཨ་ནི་ཁ་ཆེའི་ཡུལ་ལ་ཡང་སློབ་སྦྱོང་གནང་བྱས་བཀའ་འགྱུར་བསྟན་འགྱུར་ལ་སོགས་པ་དེ་འདྲས་བསྒྱུར་གནང་ཡོད་རེད། དེ་ནང་བཞིན་ཁ་ཆེའི་ཡུལ་ནས་བྱོན་པའི་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ལ་སོགས་པ་ཡང་པཎྜི་ཏ་མང་པོ་ཞིག་བོད་གངས་ཅན་གྱི་ལྗོངས་ལ་གདན་དྲངས་ནས་མདོར་བསྡུས་པ་ཡིན་ན་ཁ་ཆེའི་ཡུལ་དང་བོད་གངས་ཅན་གྱི་ལྗོངས་ལ་ཡང་ད་ཆོས་དང་རིག་གནས་ཀྱི་ཐུན་མོང་མ་ཡིན་པའི་འབྲེལ་བ་མང་པོ་ཡོད་པ་ཡིན་ཙང་། འོ་ད་དེ་དང་བཅས་ནས་གཙོ་བོ་སྐབས་སུ་བབ་པ། སློབ་དཔོན་ཤཱཀྱ་འོད་ནུབ་ཕྱོགས་ལ་འཁྲུངས་ནས་ཁ་ཆེའི་ཡུལ་ལ་འགྲོ་དོན་མཛད་ཟེར་གྱི་རྣམ་ཐར་མདོར་བསྡུས་འདི་དང་མཐུན་ནས་ད་ཏོག་ཙམ་རྒྱས་རུ་བཏང་ཡ་ལ་ཡང་ཨ་ནི་ཁ་ཆེའི་ཡུལ་ལ་འགྲོ་དོན་མཛད་པ་རེད་ཟེར་གྱི་ཁ་ཆེའི་ཡུལ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་ཡིན་མིན་འོ་ད་དེའི་གཤམ་འདི་ཚོའི་ནང་ལ་ངོ་སྤྲོད་ཞུ་ཡ་བྱེད། ད་དེ་ཡང་ད་ལྟ་ཕྱག་ཆེན་ཐིག་ལེའི་ནང་ལོགས་ལ་ཀ་ཤི་མིར་བི་ལ་ཝ་རུ་གྲགས། དེ་བཞིན་ཀེའུ་རང་ཡུལ་ཡིན། ཉེ་བའི་བི་ལ་ནེ་པ་ལ། ཉེ་བའི་བི་ལ་ཀ་ནེ་ཛོ་ཞེས་གསུངས་ཤག་ད་དེ་ཡི་ཕྱི་ནང་བྱ་བ་དེ་ལས་ཁ་ཆེའི་ཡུལ་ནི་ལུས་རྣམས་ཀུན། ཀེ་ཏ་ཀ་ནི་རྐང་མཐིལ་ལོ། ནེ་པ་ལ་ནི་ལྟག་པ་ལའོ། ཀ་ནུ་ཛ་ནི་སྐེད་པ་ལའོ། དེ་ནི་དོན་དམ་པ་ཡི་གནས་ཟེར་བྱས་གསུངས་པ་ནང་བཞིན་ད་ག་འདྲ་མདོར་བསྡུས་པ་ཡིན་ན། བསྟན་པ་འདི་ལ་ཡང་སྟོན་པ་གཉིས་པ་ནང་བཞིན་གྱི་བྱུང་བའི་ད་འདུལ་བའི་རྒྱན་གྱུར་སློབ་དཔོན་ཤཱཀྱ་འོད། ཨ་ནི་ནུབ་ཕྱོགས་ལ་ཡང་སྐུ་འཁྲུངས། ཨ་ནི་ཁ་ཆེའི་ཡུལ་ལ་ཡང་འགྲོ་དོན་མཛད་གསུངས་པ་ནང་བཞིན་ད་ཡུལ་གང་ལ་ཡང་འགྲོ་དོན་མཛད་པའི་རྣམ་ཐར་སྐོར་དེ་ལ་ཡོངས་གྲགས་ལ་ཡང་ཨ་ནི་རྣམ་ཐར་ཁག་ལ་ནུབ་ཕྱོགས་ལ་སྐུ་འཁྲུངས་ནས་ཁ་ཆེའི་ཡུལ་ལ་འགྲོ་དོན་མཛད་གསུངས་པས་ད་ཁ་ཆེའི་ཡུལ་དེ་ག་འདྲ་ཅིག་ལ་ངོས་འཛིན་དགོས་རེད་ཟེར་ལབ་པ་ཡིན་ན། འོ་ཁ་ཆེ་ཡུལ་གྱི་སྐོར་ལ་ད་འགྲེལ་བཤད་སྤྱི་ཡོངས་མང་པོ་ཡོད་རེད། ཡིན་པས་ནས་དེ་ཞལ་གསལ་བ་དེ་དང་ངོས་འཛིན་བྱེད་བདེ་བ་འདྲ་བོ་དེ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དུང་དཀར་ཚིག་མཛོད་ཆེན་མོའི་ནང་ལ་གསལ་བ་དེ་གཞི་བཞག་བྱས་ནས་ངོ་སྤྲོད་ཞུ་གི་ཡིན། ད་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་1927་ལོ་ལ་སྐུ་འཁྲུངས་ནས་1997་ལོ་ལ་དགོངས་པ་རྫོགས་པ་རེད། ཁོང་གིས་མཛད་པའི་ཨ་ནི་དུང་དཀར་ཚིག་མཛོད་ཆེན་མོའི་ཁུངས་འདི་ཀྲུང་གོའི་བོད་རིག་པ་དཔེ་སྐྲུན་ཁང་ནས་2002་ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་42་ཀྱི་ནང་ལོགས་ལ་ཁ་ཆེ་ཡུལ་ཟེར་ཡ་དེ་ཡོངས་གྲགས་ཀ་ཤི་མིར་ཟེར་ཡ་དེ་རེད། ཀ་ཤི་མིར་དེ་ཚུར་ཡོངས་གྲགས་བསྒྱུར་ཡོང་དུས་ཁ་ཆེ་ཡུལ་ཟེར་ཡོད་རེད་བ། འོ་དེ་བྱས་ནས་ཀ་ཤི་མིར་ཟེར་ཡ་གི་དེའི་ཚིག་འགྲེལ་སྐབས་ལ་ཨ་ནི་བོད་སྐད་ལ་ཡ་ཨ་ནི་ཀ་ཤི་མིར་དེ་བོད་སྐད་ཚུར་བསྒྱུར་ཡོང་དུས་ཁ་ཆེ་ཡུལ་ཟེར་ཡོད་རེད། ཁ་ཆེ་ཡུལ་དེ་རྒྱ་གར་གྱི་བྱང་ཕྱོགས་ལ་ཡ་ཡོད་རེད། དེ་ཡིས་ང་ཚོ་བོད་ཡིག་གི་ཐོག་ལ་འཁོད་པའི་ལོ་རྒྱུས་ཁག་དང་དེ་ནང་བཞིན་གྱི་ཇོ་ནང་རྗེ་བཙུན་ཏཱ་ར་ནཱ་ཐས་མཛད་པའི་རྒྱ་གར་ཆོས་འབྱུང་ལེའུ་གསུམ་པའི་མགོ་ལ་ཡང་ཨ་ནི་ཁ་ཆེའི་ཡུལ་དེ་ཐོག་མར་ཨ་ནི་མཚོ་ཡིན་པ་ལ་རྒྱལ་པོ་མ་སྐྱེས་དགྲའི་བུ་ད་ལྟ་ལག་བཟང་། ད་བུ་ལག་བཟང་ཡིན་ན་ཡང་ན་ཆ་གཅིག་ཡིན་ནམ་དེ་གཉིས་དོགས་པ་བྱས་ནས་ཡིག་ཆུང་ནང་ལ་ཆ་གཅིག་མིན་འགྲོ་ཞེས་བཀོད་གནང་ཤག་གང་ལྟར་ལག་བཟང་གི་བུ་ཨ་ནི་ཞུ་བཟང་། ད་ཞུ་བཟང་ཟེར་དེའི་ཚབ་ལ་ཡང་མ་ག་པ་མིན་འགྲོ་ཞེས་དེའི་མཆན་ཞིག་བཀོད་གནང་ཤག་གང་ལྟར་མདོར་བསྡུས་པ་ཡིན་ན་དངོས་སུ་རྒྱལ་པོ་མ་སྐྱེས་དགྲའི་བུ་ལག་བཟང་གི་ཁ་སང་ཡང་བསྐྱར་གྱི་བུ་ཞུ་བཟང་གིས་ཨ་ནི་སྲིད་དབང་བཟུང་བའི་སྐབས་ལ་ཨ་ནི་ཕལ་ཆེར་ད་སྤྱི་ལོའི་དབང་དུ་བཏང་བ་ཡིན་ན་སྤྱི་ལོའི་གོང་གི་ལོ་550་ནས་ཨ་ནི་སྤྱི་ལོའི་གོང་གི་ལོ་497་གྱི་བར་ལ་ཕལ་ཆེར་དེ་འདྲའི་ཅིག་གི་ཚོད་དཔག་བྱས་ནས་རེད། སྐབས་དེ་ལ་ཨ་ནི་ང་ཚོ་ནང་པའི་དབང་དུ་བཏང་བ་ཡིན་ན་ཀུན་དགའ་བོའི་སློབ་མ་ཨ་ནི་དགྲ་བཅོམ་པ་ཉི་མ་གུང་པས་ཨ་ནི་ཁ་ཆེའི་ཡུལ་ཟེར་ན་མི་འདུག་ཡང་ན་ཀ་ཤི་མིར་ཡུལ་ལ་ཕར་ཕེབས་བྱས་ཨ་ནི་ཀླུ་ཡི་རྒྱལ་པོ་ཨུ་ཏུ་ཏྲ་ཟེར་དེ་བཏུལ་བྱས་ཨ་ནི་མཚོ་སྐམ་པའི་ཤུལ་ལ་ཡ་ཨ་ནི་ལུང་པ་ཆགས་པ་རེད། མཚོ་སྐམ་ནས་ད་སྐམ་ས་ཆགས་པ་ཡིན་པ་ཡིན་ཙང་ཨ་ནི་རིམ་པ་བྱས་ནས་སྐམ་ས་དེ་ལ་ཡ་ཡུལ་གཞན་དག་ནས་མི་མང་པོ་ཞིག་ཚུར་དེ་ལ་ཡ་ཚུར་ཡུལ་སྤོས་ཟེར་ན་མི་འདུག་ས་ཆ་སྤོས་ཨ་ནི་དེ་ལ་ཡ་འཛོམས། ཨ་ནི་དེའི་རྗེས་ལ་ཡ་ཨ་ནི་གྲོང་ཁྱེར་ཆེན་པོ་དགུ་དང་ཨ་ནི་གྲོང་གསེབ་ཁག་མང་པོ་དེ་ནང་བཞིན་གྱི་རྒྱལ་པོའི་ཕོ་བྲང་གཅིག་ཨ་ནི་གཙུག་ལག་ཁང་ཁག་12། ཨ་ནི་དགེ་འདུན་ཡ་ཧ་ཅང་མང་པོ་ཞིག་འཛོམས་པ། འོ་དེ་འདྲའི་བྱས་ནས་རིམ་པ་བྱས་ནས་ཨ་ནི་ད་ལྟ་ཁ་ཆེ་ཡུལ་ཟེར་ན་མི་འདུག་ཀ་ཤི་མིར་ཟེར་ཡ་དེ་ཆགས་པ་གསུངས་ཡོད་རེད། ཡིན་པ་ཡིན་ནའི་རིག་བྱེད་ད་ལྟ་མུ་སྟེགས་རིག་བྱེད་སྨྲ་བ་འགའ་ཤས་ཀྱིས་བཤད་སྲོལ་གཞིར་བཞག་བྱས་པ་ཡིན་ན་ཨ་ནི་ད་ཀ་ཤི་མིར་ཟེར་ཡ་གི་མིང་དེ་ཐོགས་སྟངས་དང་འབྲེལ་ནས་གསུང་གི་ཡོད་རེད། གང་ལྟར་དྲང་སྲོང་ཀ་ཤབ་ཟེར་ཡ་ཅིག་ཡུལ་དེ་ལ་ཡ་ཕེབས་བྱས་ཨ་ནི་ད་ལྟའི་མཚོ་རྡོལ་རུ་བཅུག་པ་ཡིན་པ་ཡིན་ཙང་ཨ་ནི་ཡུལ་གྱི་མིང་དེ་ཨ་ནི་དྲང་སྲོང་དེའི་མཚན་ནས་ཕར་བྲལ་བྱས་ཨ་ནི་ཀ་ཤི་མིར་ཟེར་ཡ་དེ་མཚན་ཐོགས་པ་ཡིན་ཟེར་གྱི་ཡོད་རེད། ད་མདོར་བསྡུས་པ་ཡིན་ན་མཚོ་སྐམ་པའི་ཤུལ་ལ་ཡ་ཨ་ནི་ཡུལ་དང་གྲོང་ཚོ་ལ་སོགས་པ་ཨ་ནི་དེ་ཚོའི་བཤད་སྲོལ་དེ་གཉིས་ཀ་ལོ་ཕྱོགས་གཅིག་པ་མཐུན་པ་རེད། ད་དེ་ནས་སྤྱི་ལོའི་དུས་རབས་དང་པོའི་དུས་དཀྱིལ་དེ་འདྲའི་ཅིག་ལ་ཡ་ཨ་ནི་ཀུ་ཤ་ནའི་ད་ལྟ་རྒྱལ་རབས་ཀྱི་རྒྱལ་པོ་མི་ཐོག་གསུམ་པ་ཨ་ནི་རྒྱལ་པོ་ཀ་ནི་ཀའི་དུས་ལ་ཡ་ཨ་ནི་ཐེག་པ་ཆེ་ཆུང་གཉིས་ཀ་ཨ་ནི་ཀ་ཤི་མིར་ཡུལ་ཟེར་མི་འདུག་ཁ་ཆེ་ཡུལ་ལ་ཡ་ཧ་ཅང་གི་དར་རྒྱས་ཆེན་པོ་བྱུང་ཡོད་རེད། དེ་ནས་བཀའ་བསྡུ་རིམ་པ་གསུམ་བྱས་པའི་ནང་ལོགས་ནས་བཀའ་བསྡུ་གསུམ་པའི་ཨ་ནི་སྦྱིན་བདག་དེ་རྒྱལ་པོ་ད་ལྟ་ཀ་ནི་ཀས་བྱས་བྱས་གང་ལྟར་ཀ་ནི་ཀའི་གཙུག་ལག་ཁང་ཡང་ཨ་ནི་ཁ་ཆེ་ཡུལ་ཀ་ཤི་མིར་ལ་ཡ་ཆགས་བསྡད་ཡོད་རེད། གཙུག་ལག་ཁང་དེ་ད་ལྟ་རྒྱ་ཁྱོན་དབང་བཏང་པ་ཡིན་ན་གྲུ་400། ད་གྲུ་400་ལབ་ཡོང་དུས་ང་ཚོ་འདོམ་100་ཐམ་པ་རེད། འོ་དེ་འདྲ་ཡོད་པའི་ཨ་ནི་གཙུག་ལག་ཁང་ཆེན་པོ་དེ་ཨ་ནི་ཁ་ཆེ་ཡུལ་ཡང་ན་ཀ་ཤི་མིར་ལ་ཡ་བཞེངས་པ་དེ་ཚོ་ལོ་རྒྱུས་ནང་ལ་གསལ་ཡོད་རེད། ད་དེ་ནས་ཐང་སན་བླ་མའི་ལམ་ཡིག་གི་ད་ལྟ་བོད་སྐད་ལ་ཚུར་བསྒྱུར་བའི་ནང་ལོགས་ལ་གཞིར་བཞག་བྱས་པ་ཡིན་ན་སྐབས་དེ་དུས་ཁ་ཆེའི་ཡུལ་ལ་ཡ་ཐེག་པ་ཆུང་ངུའི་ཨ་ནི་རྗེས་འཇུག་གི་དགེ་འདུན་པ་5000་ཙམ་ཡོད་པའི་དགོན་པ་གཅིག་དང་ཨ་ནི་སངས་རྒྱས་བཅོམ་ལྡན་འདས་ཀྱི་ད་ལྟ་ཚེམས་ཡིན་ཟེར་ཡ་གི་ཆེ་ཆུང་ཚོན་གང་ཙམ་ཡོད་པ་དེ་འདྲས་གཅིག་ཨ་ནི་མཇལ་རྒྱུ་འདུག་དེ་ནང་བཞིན་གྱི་ད་ལྟ་སློབ་དཔོན་དགེ་འདུན་གྲགས་པའི་དྲུང་ནས་ཨ་ནི་ཐེག་པ་ཆེན་པོའི་ཆོས་དང་ཨ་ནི་རིག་གནས་སྐོར་ལ་སོགས་པ་དེ་འདྲས་མང་པོ་ཅིག་ཐང་སན་བླ་མས་གསན་པ་ཡིན་ཟེར། འོ་དེ་འདྲས་ཀྱི་གནས་ཡིག་ནང་ལ་འཁོད་བཞག་འོ་དེ་ནས་ད་རབ་བྱུང་གསུམ་པའི་མཇུག་ལ། ད་རབ་བྱུང་གསུམ་པའི་མཇུག་ཟེར་དུས་སྤྱི་ལོའི་དུས་རབས་13་པའི་དུས་འགོ་དེ་འདྲ་ཅིག་ལ་འཁེལ་གྱི་ཡོད་རེད། འོ་ད་དེ་ལ་ཡང་སྐབས་དེ་དུས་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱི་ད་ཅི་གོང་ལ་ཞུས་པ་ནང་བཞིན་ཨ་ནི་ཁོང་བོད་ནས་ཁ་ཆེ་ཡུལ་ལ་ཡང་ཡང་བསྐྱར་ཚུར་ཕྱིར་ལོག་ལ་ཕེབས་པའི་རྗེས་ཀྱི་ད་ལོ་ངོ་14འི་རིང་ག་ལ་ཡང་ཨ་ནི་ཁ་ཆེའི་ཡུལ་ཟེར་ན་མི་འདུག་ཡང་ན་ཀ་ཤི་མིར་ཡུལ་ལ་ཡང་ཨ་ནི་ནང་བསྟན་ཧ་ཅང་གི་དར་རྒྱས་ཆེན་པོ་ཨ་ནི་ཕར་དར་འཕེལ་བྱུང་བ་རེད། དེ་དར་འཕེལ་གནང་པའི་ལོ་རྒྱུས་དེ་ཚོ་ཁ་ཆེ་པཎ་ཆེན་ཤཱཀྱ་ཤྲཱིའི་རྣམ་ཐར་ང་ཚོ་ད་ལྟ་བོད་པའི་ཁྲོ་ཕུ་ལོ་ཙཱ་བ་འོ་ཁོང་གིས་མཛད་པའི་རྣམ་ཐར་ནང་ལ་གསལ་ཡོད་རེད། ད་དེ་ནས་དེའི་རྗེས་ལ་ཡང་རབ་བྱུང་11་པའི་མེ་རྟ། ད་དེའི་སྤྱི་ལོ་དབང་བཏང་བ་ཡིན་ན་སྤྱི་ལོ་1666། འོ་དེའི་ཡས་མས་ཅིག་ལ་ཡང་ཨ་ནི་གཞི་ནས་ད་ལྟ་ཁ་ཆེའི་ཡུལ་ཟེར་ན་མི་འདུག་ཡང་ན་ཀ་ཤི་མིར། ད་ཀ་ཤི་མིར་ཟེར་དེ་ཕྱིས་སུ་ཁ་ཆེའི་ཡུལ་ཚུར་ཆགས་པ་རེད་བ། ད་ཁ་ཆེ་ཟེར་དེ་ཨ་ནི་ཆོས་ལུགས་ཡིན་པའི་ངེས་པ་གང་ཡང་ཡོད་མ་རེད། འདི་ཡིན་དུས་ད་ག་ད་1666་གི་ཡས་མས་ཙམ་ཅིག་ལ་ད་ཨི་སི་ལམ་ང་ཚོ་ཁ་ཆེའི་ཆོས་ལུགས་ལ་ཡང་ཨ་ནི་དད་པ་བྱེད་མཁན་གྱི་རྒྱལ་པོ་ཨ་ནི་ཨོ་རང་ཛེབ་ཟེར་དེས་ཨ་ནི་རྒྱ་གར་གྱི་ས་ཁུལ་མང་ཆེ་བ་ ཨ་ནི་བཙན་བཟུང་དབང་བསྒྱུར་བྱས་པའི་རྗེས་ལ་ཡ་ཨ་ནི་རྒྱ་གར་གྱི་བྱང་རྒྱུད་ལ་དམག་དྲངས་བྱས་ཨ་ནི་དབང་དུ་བསྡུས་པའི་སྐབས་ལ། ད་ཅི་ང་ཚོ་ངོ་སྤྲོད་ཞུ་ཡ་གི་སློབ་དཔོན་ཤཱཀྱ་འོད་འགྲོ་དོན་མཛད་སའི་ཁ་ཆེ་ཡུལ་ཀ་ཤི་མིར་དེ་ཨ་ནི་དབང་བསྒྱུར་འོག་ལ་བཅུག་པ་ནས་བཟུང་བ་ཅིག་གི་ཨ་ནི་ཀ་ཤི་མིར་ཡུལ་ལ་ཡ་ད་ལྟ་སྡོད་པའི་མི་ཚང་མ་ལོ་ད་ལྟ་ཨི་སི་ལམ་གྱི་ཆོས་ལུགས་ལ་ཚུར་ཨ་ནི་མ་འགྱུར་ཀ་མེད་བྱུང་བ་རེད། དེ་ནས་ང་ཚོ་བོད་ཀྱི་ས་གནས་ལ་ཡ་ད་ལྟ་ཨི་སི་ལམ་གྱི་ཆོས་ལུགས་ལ་དད་པ་བྱེད་མཁན་གྱི་ཚོང་པ་མང་ཆེ་བ་ཨ་ནི་ཐོག་མར་ད་ལྟ་ཀ་ཤི་མིར་ཡུལ་ནས་ཡོང་བ་ཡིན་པ་ཡིན་ཙང་ཨ་ནི་བོད་ལ་ཡ་ཡོངས་གྲགས་ཀྱི་ངག་རྒྱུན་བྱས་པ་ཡིན་ན་ཨི་སི་ལམ་གྱི་ཆོས་ལ་དད་པ་བྱེད་མཁན་གྱི་ཨ་ནི་ཀ་ཤི་མིར་གྱི་མི་དེ་ཚོ་ལ་ཡ་ང་ཚོས་ཁ་ཆེ་ཟེར་ཡོངས་གྲགས་ཀྱི་འབོད་སྲོལ་ཡོད་རེད། དེ་ཡིན་དུས་ཀ་ཤི་མིར་ནས་ཐོན་པའི་ཨ་ནི་མེ་ཏོག་གུར་གུམ་ལ་ཆ་བཞག་པ་ཡིན་ན་ཁ་ཆེ་གུར་གུམ་ཟེར་འབོད་སྲོལ་བྱུང་ཡ་དེ་དེ་ནས་བྱུང་བ་རེད་ཅེས་གསུངས་ཤག་ཡིག་ཆ་གཉིས་པ་འདི་ད་ལྟ་མཁས་དབང་དུང་དཀར་བློ་བཟང་འཕྲིན་ལས་མཆོག་གིས་མཛད་པའི་དེབ་ཐེར་དམར་པོའི་ནང་གི་གལ་ཆེའི་ཚིག་ཕྲེང་གནད་བསྡུས་འདི་རེད། ད་འདིའི་ཁུངས་འདི་ད་ལྟ་དེབ་ཐེར་དམར་པོ་འདི་མི་རིགས་དཔེ་སྐྲུན་ཁང་ནས་881ལོ་ལ་པར་སྐྲུན་ཞུས་པའི་དེབ་གཟུགས་ཀྱི་ཤོག་གྲངས་175ནང་ལོགས་ལ་ཨ་ནི་ཁ་ཆེའི་ལུང་པའི་སྐོར་དེ་གསུངས་ཤག་ད་ད་ཅི་ང་ཚོ་ཀ་ཤི་མིར་བྱས་ལེགས་སྦྱར་སྐད་ཀྱི་དབང་དུ་བཏང་ནས་ངོ་སྤྲོད་ཞུས་པ་རེད། ད་དེ་ནས་ང་ཚོ་བོད་སྐད་དབང་བཏང་བ་ཡིན་ན་ཁ་ཆེ་ཟེར་དེ་མིན་ཙང་ཁ་ཆེའི་ཡུལ་འདི་ད་ཡོངས་གྲགས་ཨ་ནི་ཀ་ཤི་མིར་ཟེར་བའི་རྒྱལ་ཁབ་འདི་རེད། དེ་ཤར་ཕྱོགས་འདི་ང་ཚོ་ད་བོད་ཀྱི་མངའ་རིས་ཀྱི་ས་འབྲེལ་ཆགས་བསྡད་ཡོད་རེད། ལྷོ་ཕྱོགས་འདི་ཧིན་རྡུ་རྒྱ་གར་དང་ས་འབྲེལ་ཡིན་པ། ཨ་ནི་ནུབ་དང་བྱང་འདི་ད་ལྟ་པ་ཀི་སི་ཐན་གྱི་ཨ་ནི་ས་ཆ་དང་འབྲེལ་བ་ཡོད་རེད། འབྲེལ་ཡོད་རེད། ཨ་ནི་ཁ་ཆེའི་ཡུལ་གྱི་ད་མང་ཚོགས་མི་གྲངས་མང་ཆེ་བ་དེ་ཁ་ཆེའི་རིགས་རྒྱུད་ཡིན་པ། ཨ་ནི་ཆོས་ལུགས་འདི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཐོག་མར་ང་ཚོ་ནང་པ་སངས་རྒྱས་པའི་བསྟན་པ་དར། དེ་ནས་ད་ཅི་གོང་ལ་ཞུས་པའི་རྒྱ་གར་གྱི་ཁ་ཆེའི་རྒྱལ་པོ་དེ་དབང་སྒྱུར་བྱས་པ་ནས་བྱས་པ་ཅིག་གིས་ཨ་ནི་ཁ་ཆེའི་ཆོས་ལུགས་ཆགས་པ་རེད་པ། འོ་དེ་འདྲ་ཡིན་དུས་གང་ལྟར་ཆོས་ལུགས་དེ་སངས་རྒྱས་ཤཱཀྱ་མུ་ནེ་ཨ་ནི་མྱ་ངན་ལས་མ་འདས་པ་ཨ་ནི་ཕན་ཆད་ད་ལྟ་ཁ་ཆེའི་ཆོས་ལུགས། ཨོ། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་མ་འདས་བར་དུ་ཨ་ནི་ཁ་ཆེ་ཆོས་ལུགས་རེད། སངས་རྒྱས་བཅོམ་ལྡན་འདས་མྱ་ངན་ལས་འདས་ནས་ཨ་ནི་རིང་པོ་མ་སོང་བའི་རྗེས་ལ་ཡང་ཨ་ནི་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། དགྲ་བཅོམ་པ་ཉི་མ་གུང་པས་ཨ་ནི་ཁ་ཆེ་ཡུལ་ལ་ཕེབས་བྱས་ནང་ཆོས་དར་སྤེལ་བཏང་གནང་རོགས། གཞི་ནས་ནང་ཆོས་ཁ་ཆེ་ཡུལ་དར་རེད། ཨོ། དགྲ་བཅོམ་པ་ཉི་མ་གུང་པས་ཨ་ནི་ཁ་ཆེ་ཡུལ་ལ་ཕེབས་བྱས་གང་ལྟར་སངས་རྒྱས་ཆོས་ལུགས་དར་སྤེལ་བཏང་བ་དེ་ནས་བཟུང་བ་ཅིག་གིས་ཨ་ནི་སངས་རྒྱས་ཆོས་ལུགས་གཙོ་བོ་བྱས་པ་རེད། ཁ་ཆེ་ཡུལ་ལ་དཔེ་ཆ་བཞག་པ་ཡིན་ན་ད་ཅི་གོང་ལ་ཞུས་པ་ནང་བཞིན་རེད། ཐང་སན་བླ་མའི་ལམ་ཡིག་ནང་ལོགས་ལ་སྐབས་དེ་དུས་ཨ་ནི་ཁ་ཆེ་ཡུལ་ལ་ཡང་ཐེག་པ་ཆེན་པོའི་དགེ་འདུན་5000ཙམ་ཡོད་པ། ཨ་ནི་དགོན་པ་ཆེན་པོ་གཅིག་ཡོད་པ། ཨ་ནི་སངས་རྒྱས་ཤཱཀྱ་མུ་ནེ་མཚམས་ཡིན་ཟེར་བ་ལ་སོགས་པ་ཡོད་པ། ཨ་ནི་ཡུལ་དེ་ལ་ཡང་ད་ལྟ་སློབ་དཔོན་ཨ་ནི་དགེ་འདུན་གྲགས་པ་ལ་སོགས་པ་དེ་ཚོའི་དྲུང་ནས་རིག་གནས་དང་ཐེག་པ་ཆེན་པོའི་ཆོས་མང་པོ་ཅིག་ཨ་ནི་ཁོ་རང་གིས་ཉན་པ་དེ་འདྲ་བཤད་ཡོད་རེད། དེ་ནས་བོད་ལ་ཡང་སངས་རྒྱས་ཆོས་ལུགས་ཐོག་མར་ཨ་ནི་དར་བ་ནས་བཟུང་བ་ཅིག་གི་དུས་རབས་12པའི་དུས་མཇུག་ལ་ཡང་ད་ལྟ་དུ་རུ་ཀ། དུ་རུ་ཀ་ཟེར་ལབ་ཡོད་དུས་ད་ཁ་ཆེའི་གཙོ་བོ་དེ་དེང་སང་ངོས་ཟེར་བ་ཡིན་ན་ད་ལྟ་ཏུར་ཀི་རེད་པ། ཨོ་ད་ག་ད་དུ་རུ་ཀ་ཟེར་ནས་མི་འདུག་ཁ་ཆེའི་དམག་དཔུང་གིས་རྒྱ་གར་ལྷོ་ཕྱོགས་ཕུད་པའི་རྒྱ་གར་གྱི་དབུས་དང་ནུབ་གཉིས་ཀ་ལ་ཨ་ནི་དབང་བསྒྱུར་མ་བྱས་ཀྱི་བར་དུ་ཨ་ནི་ཁ་ཆེ་ཡུལ་ལ་ཡང་སངས་རྒྱས་ཆོས་ལུགས་གཙོ་བོ་བྱེད་ཀྱི་ཡོད་རེད། ད་ཅི་གོང་ལ་ཞུས་ནང་བཞིན་ཀ་ཤི་མིར་ལ་ཡང་ཨ་ནི་བོད་ལ་ཡང་སྐད་གྲགས་ཡོད་པའི་བོད་རིགས་ཀྱི་ལོ་ཙཱ་བ་ཆེན་པོ་མང་པོ་ད་ལྟ་ཁ་ཆེའི་ཡུལ་ལ་ཡང་སངས་རྒྱས་ཆོས་ལུགས་སློབ་སྦྱོང་བྱས་པའི་ཨ་ནི་གནས་ཚུལ་དེ་ཚོ་ལོ་ཙཱ་བ་སོ་སོ་སོའི་རྣམ་ཐར་དང་ལོ་རྒྱུས་དེ་ཚོ་ལ་ཡང་འཁོད་ཡོད་རེད། གཞན་ཡང་ང་ཚོ་བོད་སྐད་ལ་ཡོངས་གྲགས་ད་ཅི་གོང་ལ་ཞུས་ནང་བཞིན་རེད། ཨ་ནི་ཁ་ཆེ་ཤ་ཁ་མ་ཟེར་གྱི་ཁ་ཆེ་གུར་གུམ་གྱི་ཨ་ནི་འདབ་ལོ་ང་ཚོ་བོད་སྨན་ཐོག་ལ་ཡང་མེད་དུ་མི་རུང་བ་དེ་ཨ་ནི་ཡུལ་དེ་ནས་ཐོན་པ་རེད། ཡུལ་དེ་ནས་ཟེར་དུས་ཁ་ཆེ་ཡུལ་དང་ཀ་ཤི་མིར་ནས་ཐོན་པ་རེད། ཨ་ནི་སངས་རྒྱས་ཤཱཀྱ་མུ་ནེ་སྐུ་འཚོ་ཞིང་བཞུགས་པའི་སྐབས་ནས་བཟུང་བ་ཅིག་གི་འཛམ་གླིང་ཐོག་ལ་ཡང་སྐད་གྲགས་ཡོད་པའི་ཨ་ནི་ཡོངས་གྲགས་ང་ཚོ་ཀ་ཤི་ཀའི་རེད། དེ་ནང་བཞིན་གྱི་དུ་ཀུ་ལ་ཟེར་གྱི་སྐད་གྲགས་ཅན་དེ་ཚོ་ཡང་ཨ་ནི་ད་ཅི་ཀ་ཤི་མིར་དང་ཡང་ན་ཁ་ཆེ་ཡུལ་དེ་ནས་ཨ་ནི་ཐོན་པ་བཤད་ཀྱི་ཡོད་རེད་གསུངས་པ་ནང་བཞིན་འོ་ད་ཡུལ་དེ་ཆགས་བསྡད་ཡོད་རེད། ལགས་སོ། ད་དེ་ཡན་ཆད་དེ་གང་ལྟར་མདོར་བསྡུས་པ་ཡིན་ན་སློབ་དཔོན་ཤཱཀྱ་འོད་ཨ་ནི་ནུབ་ཕྱོགས་ལ་སྐུ་འཁྲུངས་ནས་ཁ་ཆེ་ཡུལ་ལ་འགྲོ་དོན་མཛད་ཟེར་གྱི་ཁ་ཆེ་ཡུལ་འགྲོ་དོན་མཛད་ཡུལ་གྱི་ཁ་ཆེ་ཡུལ་ངོ་སྤྲོད་རེད། དེ་ནང་བཞིན་གྱི་ད་ཅི་སློབ་དཔོན་ཨ་ནི་ཤཱཀྱ་འོད་འཁྲུངས་ཡུལ་ད་ནུབ་ཕྱོགས་ཙམ་མ་གཏོགས་གསལ་མི་ཡོད་མ་རེད། སྤྱི་ཡོངས་ཀྱི་སློབ་དཔོན་ག་ཚོད་རེད། ཤཱཀྱ་འོད་ཀྱི་རྣམ་ཐར་དཀོན་པོ་ག་རེ་ག་རེ་ཡོད་མེད། དཀོན་ག་རེ་ཡོད་མེད་དེའི་སྐོར་དང་། སློབ་དཔོན་ཤཱཀྱ་འོད་ཀྱིས་མཛད་པའི་ཨ་ནི་གྲགས་ཅན་གྱི་བསྟན་བཅོས་ག་རེ་ཡོད་མེད། འོ་ད་དེའི་སྐོར་དེ་ངོ་སྤྲོད་ཞུ་ཡ་དེ་ཨ་ནི་དང་པོ་དེ་མཚམས་བཞག་གི་ཡིན། ཐུགས་རྗེ་ཆེ། དེའི་འཕྲོས་དེ་སང་ཉིན་ནས་མར་མུ་མཐུད་ཞུ་ཆོག་པ་ཞུ།